ཁྱེད་ཚོ་བཙོང་གི་རེད། ཁྱེད་ཚོ་དངུལ་ལ་དགའ་པོ་རེད་བ། ང་ཧ་གོ་གི་རེད། གང་ག་ངས་ཧ་གོ་གི་རེད། ད་ལྟ་ཁྱེད་ཚོ་ལ་5000 6000 གང་ག་ང་ཚོས་སྤྲད་གི་རེད། བི་བོ་ཡ་གང་ག་5000 6000 སྤྲད་རེད། རྗེས་མ་ཁྱེད་ཚོ་ལ་ང་ཚོས་5000 6000 ཅིག་བཙོང་གི་མ་རེད། ཁྱེད་ཚོ་ཧ་གོ་གི་མ་རེད། ད་ལྟ་ཁྱེད་ཚོ་གི་གྲོད་པ་དེ་ཚོ་གང་ག་ངས་ཧ་གོ་རེད། ཁྱེད་ཚོ་གི་གྲོད་པ་དེ་ཚོ་ཟ་ཁང་ནང་ལ་ཤོ་རྒྱག་རེད། མ་ཅང་རྒྱག་རེད། ཏ་ས་རྒྱག་རེད། ད་རྩེད་མོ་འདྲ་མི་འདྲ་རྩེ་གི་རེད་ར། དེ་སེམས་ཅན་གང་ག་རི་ལ་བཞག་བཞག་རེད་ར། དེ་གི་ངས་ཧ་གོ་གི་རེད་ར། དེ་སེམས་ཅན་ག་ས་ག་ལ་འགྲོ་གི་རེད། ཁྱེད་ཚོ་གི་སེམས་ཅན་གང་ག་ཁ་པར་ནང་ནས་འཚོལ་རེད་ར། ཁ་པར་ནང་ནས་སེམས་ཅན་གང་ག་རྙེད་གི་མ་རེད་ཁྱེད་ཚོ། ད་ཁྱེད་ཚོ་ལག་ལ་གོམ་པ་བརྒྱབ་ནས་འགྲོ་དུས་ཙམ་པ་ཁྱེད་ཚོ་ལ་སེམས་ཅན་མ་རྙེད་པའི་བར་དུ་ཁྱེད་ཚོ་དཀའ་ལས་ཁག་གི་ཟེར་གི་རེད། སེམས་ཅན་ཉར་ན་དཀའ་ལས་ཁག་གི། པུས་མོ་ན་ཚ་བཏང་གི། མགོ་ན་གི་ཟེར་གི་གང་ག་བཙོང་གི་རེད། ཡིན་ན་ང་ཚོ་གང་ག་ཚུར་ཉོ་གི་རེད། ཁྱེད་ཚོ་ཧ་གོ་གི་རེད། ང་ཚོ་གང་ག་ཉོ་གི་རེད་དོ། ཁྱེད་ཚོ་གང་ག་བཙོང་གི་འདུག་ག། ད་ཞིང་པ་ངས་ཧ་གོ་རེད། ཞིང་པ་གང་ག་ངས་ཧ་གོ་རེད། ཞིང་པ་གི་བ་ཕྱུགས་ར་ལུག་གང་ག་ང་ཚོ་ཉོ་ཚར་རེད། ད་ཁོང་ཚོ་ལ་མང་པོ་ཡོད་མ་རེད། ཡིན་ན་ད་ཁོང་ཚོ་ཞིང་ཁ་ལྟ་དུས་རྟེན་འབྲེལ་རྩ་དྲག་བྱེད་ཀྱི་རེད། ངས་ཧ་གོ་གི་རེད། ད་ཞིང་ཁ་ལ་དགོས་ཡག་གི་ལུད་དེ་ཁོང་ཚོ་ལ་མང་པོ་ཡོད་མ་རེད། ཁོང་ཚོ་ར་བ་ལུག་ར་བ་ཕྱུགས་གང་ག་བཙོང་ཚར་གི་རེད། དེ་ལུད་མང་པོ་ཡོད་མ་རེད། དེ་ཞིང་ཁ་ལ་སྟོན་ཐོག་ཡག་པོ་སྐྱེ་གི་མ་རེད། ངས་ཧ་གོ་རེད། དེ་ཁོང་ཚོ་ཞིང་ཁ་བཏང་ན་ཁེ་བཟང་མི་འདུག་ལབ་གི་རེད། གཞུག་གུ་དེ་ཞིང་ཁ་གང་ག་བཙོང་གི་རེད། ར་ཞིང་ཁ་བཙོང་ནས་འཁོར་ལོ་ཆེན་པོ་དེ་འདྲ་ཉོ་རེད། འཁོར་ལོ་ཆེན་པོ་འདི་ཉོ་དགའ་པོ་བྱས། འཁོར་ལོ་ཉོས་དེ་ཉི་མ་སྤྲོད་བཞག་གི་རེད། ངས་ཧ་གོ་རེད། དེ་འཁོར་ལོ་ཆེན་པོ་ལ་དུས་ཚོད་ཡོད་རེད། དུས་ཚོད་སླེབས་སོང་ན་ནི་འབུ་ཕི་བཏང་འགྲོ་རེད། དེ་དུས་གང་ག་ཕུགས་སུ་ལས་ཚར་བ་རེད། ར་དེ་ཞིང་པ་འབྲོག་པ་གི་སྤུ་གུ་གང་ག་སློབ་གྲྭ་འགྲོ་དགོས་རེད། ངས་ཧ་གོ་རེད། སློབ་གྲྭ་འགྲོ་རེད། ཡིན་ན་ཇོ་མ་གང་ག་ལས་ཀ་རག་གི་མ་རེད། ད་གང་ག་ལས་ཀ་རག་གི་མ་རེད། དེ་སྤུ་གུ་དེ་ཚོ་ཞིང་པ་འབྲོག་པ་བྱེད་དགོས་བསམ་ནས་ཁྱོད་ཚོ་གང་ག་ཕུགས་ལ་ཚར་བ་རེད། དེ་ཚར་ཚར་བ་རེད། ད་འབྲོག་པ་ད་ག་རེད། སེམས་ཅན་གང་ག་བཙོང་འགྲོ་རེད། ཞིང་པ་ད་ག་རེད། ང་ཚོ་གང་ག་ཚུར་ཉོ་རེད། ཁྱོད་ཚོ་གང་ག་ཕར་བཙོང་རེད། དེ་རྗེས་མ་ཁྱོད་ཚོ་འཚོ་བ་དེ་ཁྱོད་ཚོ་སོ་སོས་སོ་སོ་ཚར་འགྱོ་རེད། ངས་ཧ་གོ་རེད། གང་ག་སོ་སོས་སོ་སོ་ཟིན་འགྱོ་རེད། ད་ལྟ་ཁྱོད་ཚོ་ལ་བླ་མ་རྩ་ཆེན་པོ་ཡོད་རེད། ངས་ཧ་གོ་རེད། བླ་མ་གི་སྐད་ཆ་དྲང་པོ་བཤད་གི་རེད། བླ་མ་གི་སྐད་ཆ་རྩ་དྲག་དེ་འདྲ་བཤད་གི་རེད། ཁྱོད་ཚོ་གི་བླ་མ་གི་མདུན་ལ་ཡོད་དུས་ཁྱོད་ཚོ་གི་ལགས་སོ་ལགས་སོ་ཟེར་གི་རེད་ལ། བླ་མ་དང་ཁྱོད་ཚོ་ཕར་ཚུར་དང་པོ་བཟོས་སོང་ན་ཁྱོད་ཚོ་བླ་མ་གི་བཤད་པའི་སྐད་ཆ་སྣང་བ་གཏོང་གི་མ་རེད། འདྲ་མི་འདྲ་གང་ག་བྱེད་ཀྱི་རེད་ར། དེ་ངས་ཧ་གོ་རེད། ཁྱོད་ཚོ་བྱེད་རེད་ར། དེ་ངས་ཧ་གོ་གི་རེད། ད་ཁྱོད་ཚོ་ཞིང་ཁ་བཙོང་བྱས་སྐྱིད་སྡུག་ཉོ་རེད། འདྲ་མི་འདྲ་བྱེད་ཀྱི་རེད་ར། ལག་རྟགས་ཉོ་གི་རེད། ལག་རྟགས་ད་དེ་འདྲས། ད་ཁྱོད་ཚོ་དེ་འདྲས་ཡག་པོ་ཡོད་མ་རེད། ཁྱོད་ཚོས་ཟེར་གི་རེད། དེ་ཉོ་ཡག་ནི་གང་ག་ཁྱོད་ཚོས་ཉོ་འགྲོ་རེད། ང་ཚོ་དེ་འདྲས་དགའ་པོ་བྱེད་ཀྱི་མ་རེད། ད་ང་ཕྱིན་ན་མ་གཏོགས་ཁྱོད་ཚོ་བཙོང་ཡག་དགའ་པོ་རེད་བ། ང་ཉོ་ཡག་དགའ་པོ་རེད་བ། ཁོ་ཡག་བཙོང་ཡག་དགའ།